གསན་གཟིགས་གནང་མཁན་ཡོངས་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་ཤ་རི་བུ་བྱས། ཨ་ནི་ང་2013ལོ་ལ་ཨ་ནི་བོད་ཁྱིམ་འོག་གསོ་སྐྱོང་བྱས་པ་རེད་ཡ། ད་ལྟ་བར་དུ་ལོ་9ཕྱིན་སོང་ཡ། ད་ལྟ་གནས་སྟངས་ལྟ་བ་ཡིན་ན་ང་འཛིན་རིམ་11བྱས། ཚན་རིག་སྡེ་ཚན་ནང་སློབ་སྦྱོང་སྦྱངས་དང་སྦྱང་བཞིན་པའི་སློབ་མ་ཞིག་ཡིན། UWC ནང་དུ་འཛུལ་ཞུགས་གནང་དགོས་པའི་ད་དགོས་པ་གཙོ་བོ་དེ་ག་རེ་ལ་ཞུ་བ་ཡིན་ན། དང་པོ་དེ་ལ་གོང་ས་མཆོག་གིས་བརྩམས་པ་ནང་བཞིན་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་དེ། ང་འཛིན་རིམ་དྲུག་པ་འགོ་རུ་མ་ཕེབས་ནས་ད་ལྟ་བར་དུ་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཐོག་ལ་ཨ་ནི་སྐད་ཆ་ཞེ་པོ་བཤད། ད་དེའི་ཐོག་ལ་སྦྱང་ཡག་དང་དེ་འདྲ་མང་པོ་ཞེ་པོ་ཕྱིན་ཡོད། འདིའི་བརྒྱུད་ད་དེ་ག་རེ་གཙོ་བོ་སྟོན་གྱི་ལབ་ན། ཆོས་ལུགས་ཁག་ཁག་ཡིན་པ་ཡིན་ན་ཡང་ང་ཚོ་ཚང་མ་ག་རེ་མཐུན་ལབ་ན་བཟང་སྤྱོད་གཅིག་པ་རེད། ད་བཟང་སྤྱོད་ལབ་ཡ་ཅིག་ཡོད་ར། སྙིང་རྗེ་དང་བྱམས་པ་ཚང་མ་གཅིག་པ་གཅིག་རྐྱང་རེད་ཤག་མི་མ་དགའ་བ་ལ་མི་ཡིན་པའི་ཞོར་ལ་ཡོད། ཚང་མ་སྐྱིད་པོ་དགོས་དྲང་པོ་ཤོད། ཨ་ནི་སྐྱིད་པོ་དགོས། ད་དེ་སྐྱིད་པོ་དགོས་གཙོ་བོ་དེ་ག་རེ་ཐུག་ལབ་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ཆོས་ལུགས་ལ་ཡིན་གཅིག་མིན་གཅིག་བརྟེན་དགོས་མ་རེད་ཡ། འདི་ཚང་མ་བཟང་སྤྱོད་སྔོན་ལ་ཡོད་པ་ནང་བཞིན། སྔ་མ་ནས་ཡོད་པ་ནང་བཞིན། འདིའི་བརྒྱུད་ནས་ད་ང་ཕར་གལ་སྲིད་འབྱོར་བ་ཡིན་པ་ཡིན་ན། ཨ་ནི་མི་གང་བྱུང་མང་བྱུང་འདྲ་མིན་སྣ་ཚོགས་རྒྱལ་ཁབ་180ལྷག་ཙམ་ནས་སླེབས་ཡོད་རེད་ཡ། དེ་འདྲ་ཡིན་དུས་ཁོང་ཚང་མ་རིག་གཞུང་དང་སོ་སོའི་བསམ་བློ་བཏང་སྟངས་ཁག་ཁག་ཡིན་དུས་ང་ཚོ་ཚང་མ་ད་མཐུན་སྒྲིལ་བྱེད་དགོས་རེད། མཐུན་སྒྲིལ་བྱེད་སྐབས་སུ་ད་མཐུན་སྒྲིལ་བྱེད་སྟངས་འདི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་འདི་བརྒྱུད་བྱས། མ་བརྟེན་པའི་བཟང་སྤྱོད་འདི་བརྒྱུད་བྱས། ང་ཚོ་ཚང་མ་མཐུན་སྒྲིལ་བྱེད་སྐབས་སུ་ག་རེ་ཡག་པོ་ཡོད་ལབ་ན། ད་ང་ཚོ་སྤྱིར་བཏང་ནས་བཤད་པ་ན་ད་འཛམ་གླིང་འདི་ན་གནས་པའི་ཞོར་ལ་ཡ། ཕར་ཚུར་གཅིག་བརྟེན་གཅིག་ཕན་གཅིག་གྲོགས་མ་བྱས་པ་ཡིན་ན་གནས་ཁག་པོ་ཞེ་པོ་ཅིག་རེད་ཡ། དེ་འདྲ་སོང་ཙང་ང་ཚོ་རིག་པ་བཏང་ནས་ང་རང་ཚོ་བར་ད་རིག་པ་བཏང་དེ་བྱས་ནས་ཨ་ནི་ང་ཚོ་རིག་པ་གསར་པ་མང་པོ་རྙེད་ར། དེའི་བརྒྱུད་ནས་འཛམ་གླིང་ལ་ཕན་ཐོགས་ར། ཨ་ནི་ཕན་ཐོགས་ཞེ་པོ་ཡོད་བསམ་གྱི་འདུག་ཨ་ནི་UWC ལ་ཚུད་ཡ་ད་གྲ་སྒྲིག་ར་ཞུ་བ་ཡིན་ན་དང་ཤོས་དེ་ལ་ཁྱོད་རང་གཙོ་བོ་དེ་ག་རེ་ལབ་ན་དང་ཤོས་མི་འགྲོ་ཚར་རྒྱུ་བྱོས་ར། དེ་ཡིན་གཅིག་ལྟ་ཡ་གལ་ཆེན་པོ་རེད་ཡ། མི་འགྲོ་ཚར་རྒྱུ་དེ་ག་དུས་ཡིན་ན་ཡང་ཁོར་ཡུག་འདི་ཧ་གོ་གི་རེད། ད་དེ་དང་པོ་ཁོར་ཡུག་འདི་ཧ་གོ་ན་མི་དེ་ཚོས་མི་ག་རེ་ག་འདྲས་གདམ་གྱི་ཡོད་མེད། མི་གི་འདུ་ཤེས་བསམ་བློ་འཁྱེར་སྟངས་དེ་ག་འདྲས་དགོས་ཡོད་མེད། འོ་འདི་ཚང་མ་ཤེས་ཡོང་སྐབས་སུ་གཞི་ནས་ཁྱོད་འདི་ལ་ལྟ་ནས་ད་ཁྱོད་རྩོམ་ག་འདྲས་དང་ཤོས་ཁྱོད་ལ་རྩོམ་བྲིས་ཡ་ཞིག་སླེབས་ཡོད། རྩོམ་འདི་ག་འདྲས་བྲིས་དགོས་ཡོད་མེད། རྩོམ་འདི་ཚང་མ་དྲང་བདེན་བྲིས་དགོས། རྩོམ་རྫུན་མ་དེ་འདྲ་བྲིས་ཡ་མ་རེད། རྫུན་མ་བྲིས་པ་ནས་གཞི་ནས་དྲི་བ་དྲིས་ལན་སྐབས་སུ་ཡ་ཁྱོད་ད་རྩོམ་ནང་ལོགས་ལ་དྲི་བ་བཏང་སྐབས་སུ་དཔེ་གཏིང་ཟབ་པོ་བྲིས་ར། དེ་དུས་ཁྱོད་རྒྱུ་མཚན་མེད་པ་ན་ད་དངོས་གནས་བཤད་པ་ན་ག་ལབ་ལབ་ན། གལ་སྲིད་ཁྱེད་རང་དྲིས་པ་ཡིན་ན། མ་དྲིས་པའི་སྐབས་སུ་བཤད་པ་ཡིན་ན་ཡང་རྒྱུ་མཚན་ག་རེ་ཡིན་པ་ན་ད་རྒྱུ་མཚན་གང་ཚ་བཤད་ཡ་རེད། ཁ་ཅིག་ན་དྲང་པོ་དྲང་རྐྱང་བྲིས་ར། དེ་འདྲ་སོང་ད། གྲ་སྒྲིག་འགྲོ་ལབ་ཡིན་ན་དང་ཤོས་རྩོམ་བྲིས་ཁོ་རང་ཚོ་མི་ཚུད་ཚར་རྒྱུ་ཅིག་གི་འོག་ལ་དང་པོ་ལམ་སྟོན་འོག་ལ་ཨ་ནི་སོ་སོ་རྩོམ་ད་བྲིས་ཡ་དང་ཨ་ནི་སྐད་ཆ་བཤད་ཡ་ལ་གྲ་སྒྲིག་བྱས་དེ་འདྲ་བྱས། དེ་བྱས་དེ་ག་རེ་ལབ་ཡིན་ན། ཨ་ནི་རྩོམ་བྲིས་ཚར་བའི་གཞུག་ལ་ཨ་ནི་ད་དྲ་རྒྱ་ཐོག་སྔོག་དགོས་རེད་ཡ། UWC ལབ་ནས་ད་དེ་འདྲའི་ཚོགས་པ་དེ་ག་འདྲ་ཡིན་མིན། དེ་ཚོགས་པ་དེ་ཨ་ནི་གཙོ་བོ་དགོས་མཁོ་ག་འདྲ་ཡིན་མིན། མི་ག་འདྲ་ཞིག་དགོས་ཡིན་མིན། འདི་སྔོག་ཚར་བྱུང་སོང་། ད་ང་རང་རོ་ཆ་བཞག་ན་དེ་འདྲ་སྔོག་ཡིན་ཡ། དེ་དང་མཉམ་དུ་ག་རེ་བྱེད་ལབ་ན་འཛམ་གླིང་གི་ཨ་ནི་གནས་སྟངས་ཡོད་ར། ད་གནས་ཚུལ་མང་པོ་ཞེ་པོ་བྱུང་གི་ད་དེང་སང་གནས་ཚུལ་འདི་གང་སྦྱང་དེ་འདྲ་ཞིག་ཡིན། གནས་ཚུལ་དེ་འདྲ་རུ་ཁས་ལེན་མ་སོང་། དམིགས་བསལ་དེ་ག་རེ་ཞིག་ལབ་ན། རྩོམ་བྲིས་དེ་ཕར་བཞག་དང་ཤོས་ད་དམིགས་བསལ་དེ་ག་རེ་ལབ་ན་སོ་སོ་གཙོ་བོ་སོ་སོ་ཧ་གོ་བ་བྱེད་དགོས་དང་ཤོས། སོ་སོ་རྗེས་མ་ག་རེ་བྱེད་འདོད་མེད། སོ་སོ་ག་རེ་ལེན་མེད། སོ་སོ་མི་རིགས་ཀྱི་དོན་དུ་ག་རེ་བྱེད་འདོད་མེད། དེ་འདྲའི་ཧ་གོ་ན་ཕར་སླེབས་སྐབས་སུ་མི་དེའི་འདུ་ཤེས་དེ་ལྟོས་དང་ཤོས་དྲི་བ་བཏང་སྐབས་སུ་ཡོད། ཁྱོད་རང་ག་བ་ནས་ལེན་པས་དེ་ད་ཚང་མ་དམའ་བོ་རེད་ཡོད། ད་ཁྱོད་རང་ག་རེ་བྱེད་འདོད། རྗེས་མ་ཁྱོད་རང་ཚོགས་པ་ལ་ག་རེ་བྱེད་ཡིན། དེ་འདྲ་སླེབས་ཡོད། ད་འདི་སྐབས་སུ་གཙོ་བོ་དེ་ག་ན་སོ་སོ་ཡག་པོ་ངོ་ཤེས་པ་རེད། ཨ་ནི་དུས་ཉུང་ཉུང་ཞིག་ཡོད་རེད། ད་ཆུ་ཚོད་1ཡིན་པ་ཡིན་ན་ང་ཚོ་ཡིན་པ་ཡིན་ན་ཆུ་ཚོད་1ཙམ་རེད་ཡོད། ད་དུས་འདི་ནང་ལོགས་ལ་ད་ཁྱོད་ད་གྲུང་པོ་བྱེད་དགོས་རེད་ཡ། གྲུང་པོ་བྱས་ནས་ཨ་ནི་ཁྱོད་རང་དམིགས་བསལ་ཞིག་སྟོན་དགོས་རེད་ད། མི་ཚང་མ་ག་འདྲས་བྱོས་ལ་གཅིག་པ་གཅིག་རྐྱང་ལབ་ཡོད་ན། ཨ་ནི་བེད་སྤྱོད་མེད་དགོས་བྱས་ད་ཚང་མ་ད་རྩིས་མེད་ནང་བཞིན་ཡོད། ད་དེ་ལྟར་ནམ་རྒྱུན་རུ་རེད་ཞིག་ལབ་ཡོད། ད་གཙོ་བོ་དེ་ག་ལབ་ན་སོ་སོ་དམིགས་བསལ་ཞིག་སྟོན་དགོས་རེད། དམིགས་བསལ་སྟོན་ན་ཁོང་ཚོ་ཁ་ཁ་ཞིག་མཐོང་གི་ར། འོ་ནི་འདེམས་སྒྲུག་བྱས་ཨ་ནི་གོ་སྐབས་མང་པོ་ཞིག་ཡོད་ལ། ཨ་ནི་ཡིག་རྒྱུགས་ཀྱི་གྲུབ་འབྲས་ད་ཐོན་པའི་རྗེས་སུ་ཚོགས་དམིགས་བསལ་དེ་ད་དམིགས་བསལ་ཞུ་བ་ཡིན་ན་ད་དྲང་པོ་བཤད་པ་ན་སྐྱིད་པོ་ཞིག་བྱུང་སོང་། ད་ང་ཙམ་མ་ཡིན་པ་ད་ང་དེ་ལས་ལྷག་སྐྱིད་པོ་ཁ་ཤས་ནི་ད་བྱུང་བའི་རྒྱུ་མཚན་གཙོ་བོ་དེ་ག་ལབ་ན། ད་མིའི་རོགས་པ་བྱེད་མཁན་བརྗོད་ར། དཔེ་ཆ་བཞག་ན་ང་ཚོ་སློབ་གྲྭའི་དགེ་རྒན་རྒན་བཀྲ་ཤིས་སྒྲོལ་མ་བྱས་དེ་དང་གཙོས་པའི་དགེ་རྒན་མང་པོ་ཞིག་ཡོད་རེད་ཡ། འདས་ཟིན་པའི་མི་ཐུག་ས་ཡོད་གང་ཚ་དགྲ་ཡིན་པ་ཡིན་ན་རང་དགེ་རྒན་རེད། ཁ་ཅིག་དགྲ་དེའི་བརྒྱུད་ནས་ང་ཚོ་གདོང་ལེན་བྱེད་སྟངས་དང་དེ་ལ་སྐད་ཆ་ག་འདྲས་བཤད་དགོས་མིན། གུས་ཞབས་ཐོག་ནས་ག་འདྲས་བཤད་དགོས་མིན། མི་དེའི་བསམ་བློ་བཏང་སྟངས་ག་འདྲས་ཧ་གོ་དགོས་མིན། དེ་ལ་ལན་ག་འདྲས་སློག་མིན། མཐུན་སྒྲིལ་ག་འདྲས་བྱུང་ད་ཚང་མ་ཤེས་ཀྱི་ར། ད་ལྟ་འདི་གནས་སྟངས་འདི་ལྟ་བ་ཡིན་ན་ད་UWC community ལ་ཞིག་ད་འོ་འདི་ལ་མི་གང་བྱུང་མང་བྱུང་བསམ་བློ་བཏང་སྟངས་གང་བྱུང་མང་བྱུང་ཡོད་རེད་ཡ། དེ་ནང་ལ་མི་ག་འདྲས་དགོས་ལབ་ན་ད་མི་ཧྲ་ཐག་ཐག་རེད་ལབ་ན་དེ་འདྲས་འགྲིག་གི་མ་རེད་ཡ། མི་ག་འདྲས་དགོས་ལབ་ན་མི་བསམ་བློ་བཏང་སྟངས་གུ་ཡངས་པོ་དེ་འདྲ་འགྲོ་ཞིག་དགོས་རེད། གུ་ཡངས་པོ་ཆགས་ལ་ཁོས་དཀའ་ངལ་མང་པོ་འཕྲད་པ་རེད་སྔོན་མ། དཀའ་ངལ་མང་པོ་ཞུ་མྱངས་སོང་ཡ། འདི་རྒྱུན་ད་ད་ལྟ་ད་འདས་ཟིན་པའི་མི་ཚང་མ་ལ་ཡང་བཀའ་དྲིན་ཆེ་ཞུ་ཡ། གཙོ་བོ་དེ་སློབ་གསོ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་ཆེ་ཞུ་ཡ་ཡིན་ལགས། ཨ་ནི་མ་འོངས་པའི་སློབ་མའི་ད་སློབ་མ་རྣམས་ལ་ད་དམིགས་བསལ་ལམ་སྟོན་རེ་ཞུ་ཡ་ན་དང་ཤོས་དེ་ལ་ད། གལ་སྲིད་ད་ལྟ་གནས་ཚུལ་ལྟ་བ་ནས་ཡོད། ཨ་ནི་མ་སུ་རི་ནང་ཚུད་མཁན་ཐེངས་དང་པོ་ལ་དུས་ད་སྐྱིད་པོ་ཞེ་པོ་བྱུང་སོང་ཡོད། སྤྱིར་བཏང་ནས་སྔོན་མ་ད་འདི་སྒང་ལ་འཛུལ་ཞུགས་བྱེད་མཁན་མང་པོ་ཞེ་པོ་ཡོད་རེད་ད། འདི་ང་སྔོན་མ་ནས་གོ་མྱོང་ཡོད། ང་ད་འཛིན་གྲྭ་དྲུག་པ་ནས་ད་UWC ལ་འདི་གོ་མྱོང་ཡོད། ཨ་ནི་ཁོ་ད་ཁོ་ཚོས་ག་ཅི་ལབ་ན། ཕར་ཚུར་ད་འབྲེལ་བ་ཞེ་དྲག་མ་ལྷག་ཅིག་ག་ཅི་ལབ་ན་ཚུད་མཁན་ཡོད་མ་རེད། གཅིག་ང་སློབ་གྲྭ་གཞན་པ་ཚུད་སྐབས་སུ་སློབ་གྲྭ་གཞན་པ་དང་འབྲེལ་བ་ཞེ་དྲག་མ་ཆགས་དུས་སྐབས་སུ། ད་སོ་སོ་ད་ཁོར་ཡུག་འདི་ཧ་མ་གོ། ཕར་རྩོམ་བྲིས་དུས་ད་སོ་སོ་རང་མོས་ནང་བཞིན་བྲིས་ཀྱི་ཡོད། ད་ག་བྲིས་བྲིས་བྱེད་དུས། ད་བྱས་ནས་ཕན་ཐོགས་མེད་སྐྱོར་ཆགས་ཡི་རེད་ཡོ། འཛུལ་ཞུགས་བྱས་དེ་གལ་ཆེན་པོ་རེད་དྲང་པོ་ཤོད། འཛུལ་ཞུགས་བྱས་དང་པོ་གྲུང་པོ་དགོས་རེད་ཡོ། ད་གྲུང་པོ་དགོས་དེ་ད་དང་ཤོས་ག་རེ་ལས་འདོད་བྱུང་ཟེར་ལབ་ན། ད་ང་རང་ཆ་བཞག་ན་ཡ། དཀའ་ལས་རྒྱག་པ་དྲང་པོ་ཤོད། དཀའ་ལས་རྒྱག་པ་དཀའ་ལས་འདི་ག་འདྲ་རྒྱག་པ་ལབ་ན་དཀའ་ལས་གྲུང་པོ་འདི་རྒྱག་པ་རེད་ཡ། ཉི་མ་མང་པོ་སྦྱངས་དེ་འདྲ་བྱས་ན་ཆོག་མ་རེད། སེམས་ཤུགས་མ་ཆག་ལབ་ཡ་ཡོད། ང་རང་ཡིན་པ་ནས་ད་ཉི་མ་འཛིན་གྲྭ་བརྒྱད་པ་ལ་ཝ་སཱཇ་ཨ་ཀེ་ཌེ་མི་ལབ་ནས་ཡོད། པེ་སི་ཊོ་ལོ་ཇི་ཡིག་ཚད་ཅིག་ཡོད་རེད་ཡོད། དེ་ངས་བཏང་ག་འགྲོ་ཡ་ལྡེ་ར་ལྡུན་འགྲོ་བཏང་། འདི་ཚུད་མ་སོང་ཡོད། སེམས་པ་ཏིས་སྐྱོ་སོང་། དེ་འདྲ་ད་སྐྱོ་མ་སོང་ཡོད། སེམས་པ་ཏིས་སྐྱོ་སོང་། ད་ཡིན་ན་གཙོ་བོ་དེ་ག་ལབ་ན་སེམས་ཤུགས་མ་ཆག་ལབ་ཡ་དེ་རེད་ཡོད། གད་མོ་སེ་ཚེ་ཞིག་འགྲོ་རྐྱང་ཞོར་སྦྱང་རྐྱང་འགྲོ་རྐྱང་ཡིག་ཚད་བཏང་རྐྱང་དེ་ཚུད་ན་ཚུད་མ་ཚུད་ན་མ་ཚུད། དཀའ་ལས་རྒྱག་གྲུང་པོ་བྱས་ནས་རྒྱག་བྱས་ནས་ད་སེམས་པ་སྐྱོ་མ་དགོས་ཅིག་ད་འདི་གཙོ་བོ་རེད་ཡ། ད་གལ་སྲིད་ཡ་དཀའ་ལས་བརྒྱབ་ནས་ཞེ་པོ་ཡག་པོ་འབྲས་བུ་ཐོན་གྱི་ཡོད་ལབ་ཡིན་ན། ཨ་ནི་ས་དབོར་མཁན་དང་ཆུ་དབོར་མཁན་མང་པོ་དང་། ཞོགས་པ་ཆུ་ཚོད་5་ནས་དགོང་དག་ཆུ་ཚོད་5་བར་དཀའ་ལས་བརྒྱབ་ཡོད་ད། འབྲས་བུ་མེད་ད། ད་འོན་ཏེ་དཀའ་ལས་ད་གྲུང་པོ་འདི་རྒྱག་པར་ལབ་འོང་དེ་འདྲ་རང་ཡིན། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བུ་མོ་ང་རང་མིང་ལ་ཨ་ནི་བསྟན་འཛིན་པ་སངས་ཞུ་ཡོད་ར། ཨ་ནི་བུ་མོ་ང་རང་ད་བོད་ཁྱིམ་ནང་ཐེངས་དང་པོ་ཨ་ནི་2015་ལོ་ཨ་ནི་བོད་ཁྱིམ་གྱི་ཡན་ལག་ཅ་ལི་མོན་ལ་ཐེངས་དང་པོ་སླེབས་ཡ་ཡིན་ར། དེ་ནི་མ་གཞི་ནས་གུ་རུ་མ་ཧྥི་ལ་ལོ་གསུམ་བྱས། ཨ་ནི་འདི་མ་སུ་རི་ལ་ལོ་གཉིས་ཨ་ནི་སློབ་སྦྱོང་དེ་འདྲ་བྱས་ཡིན་ར། དེ་འདྲ་བྱས་ལོ་བདུན་སློབ་སྦྱོང་ད་བོད་ཁྱིམ་འོག་ལ་བྱས་ར་ང་། ཨ་ནི་འདི་དེ་འདྲ་ང་ག་རེ་ནས་འཛིན་གྲྭ་11་ཡིན་ར། ང་བུ་མོ་ང་རང་འཛིན་གྲྭ་11་PCM་ལེན་ཡོད་ར། ཨ་ནི་བུ་མོ་ང་རང་ང་ད་UWC་ཁོ་རང་འགྲོ་ཆ་བཞག་ན་UWC་ཡ་ཅིག་ཡིན་ལ། ང་ད་ཨེཊ་ལན་ཊིག་ལ་འདི་United Kingdom Wales་ས་ཆ་འདི་ལ་ཨ་ནི་ང་བུ་མོ་ང་རང་ད་ནོ་མི་ནེཊ་ཆགས་ཤག་ར། ཨ་ནི་བུ་མོ་ང་རང་ཆ་བཞག་ན་UWC་ལ་དེ་ཨ་ནི་ད་ལུང་པ་མང་པོ་ནས་ཨ་ནི་སྤུ་གུ་མང་པོ་ཞིག་འཛོམས་སླེབས་ཡོད་ར། ཨ་ནི་UWC་དེ་ཨ་ནི་སློབ་སྦྱོང་བྱེད་དེ་དེ་ད་ང་རང་འགྲོ་ཆ་བཞག་ན་ཨོ་པོར་ཅུ་ནི་ཊི་འདྲ་བོ་དེ་ད་གོ་སྐབས་བཟང་པོ་ཞེ་དྲག་ཞིག་མཐོང་སོང་ར། གོ་སྐབས་ཆེན་པོ་ཞིག་རེད། ཨ་ནི་གོ་སྐབས་ཆེན་པོ་ཡིན་འདུག་བ་ལ། ཨ་ནི་གོ་སྐབས་དེ་མ་ལོན་ནས་ཨ་ནི་བུ་མོ་ང་རང་གིས་ཨ་ནི་UWC་དེ་གོ་སྐབས་དེ་ལེན་འདུག་བ་ལ། ཨ་ནི་ང་རང་གི་ད་མཐོང་རྒྱ་ཡ་ཐོས་རྒྱ་ཡིན་ན་ཡ་དེ་རྒྱ་ཆེར་འགྲོ་འདུག་བ་ལ། ཨ་ནི་དེ་གོ་སྐབས་བཟང་པོ་ཞེ་དྲག་ཞིག་མཐོང་སོང་ར། མཉམ་དུ་ཨ་ནི་ང་རང་བོད་ཀྱི་རིག་གཞུང་དེ་ཡིན་ན་ཡང་ཨ་ནི་ང་རང་པྲོ་མོཊ་བྱས་དེ་གོ་སྐབས་དེ་བཟང་པོ་དེ་རག་དུས་ཨ་ནི་ང་ཡ་ད་UWC་དེ་ཨ་ནི་ད་དེ་ལ་UWC་འགྲོ་ཡ་འདུན་པ་དེ་ཤུགས་ཆེན་པོ་ཞེ་དྲག་ཞིག་སླེབས་སོང་། ད་UWC་ལ་ཚུད་ཡ་ཅིག་གྲ་སྒྲིག་འགྲོ་ཆ་བཞག་ཡིན་ན་ནི་བུ་མོ་ང་རང་དང་ཤོས་UWC་ཁོ་རང་གི་ཨེབ་ལི་ཀེ་ཤན་ཕོམ་མ་བྱེད་སྔོན་ལ་ཨ་ནི་UWC་ཁོ་རང་སྐོར་ཨ་ནི་UWC་དྲ་ཚིགས་ཅིག་ཡོད་རེད། དྲ་ཚིགས་ཡོད་དུས་ལ་དྲ་ཚིགས་དེ་ནང་ཨ་ནི་UWC་ཁོ་རང་སྐོར་ལ་ཨ་ནི་ངས་རི་སར་ཆི་དེ་འདྲ་བྱས། UWC་ཡ་ཅིག་གི་བྷ་རན་ཆེས་ག་ཚོད་ག་ཚོད་བཟོས་ཡོད་དེ་ཚོ་སྐོར་ལ་ཏིས་ད་ཧ་གོ་ཡ་དེ་གལ་ཆེན་པོ་ཡོད་དུས་ལ་དེ་ཚོ་སྐོར་ལ་ཏིས་རི་སར་ཆི་བྱས་དུས་ལ་ཨ་ནི་མཉམ་དུ་ང་ཚོ་བོད་ད་ང་ཚོ་བོད་ཕྲུག་སྔོན་མ་རང་ནས་ང་ཚོ་ཐོན་ཚར་རྒྱུ་འདྲ་ཕ་རང་UWC་ལ་སློབ་སྦྱོང་བྱེད་མཁན་བྱས་ཚར་རྒྱུ་དེ་འདྲ་ཏིས་འབྲེལ་བ་ཕར་ཚུར་བྱེད་དུས་ཨ་ནི་འབྲེལ་བ་བྱས། ཨ་ནི་མཉམ་དུ་ང་ཚོ་ཨེབ་ལི་ཀེ་ཤན་ལ་འདུག་ལ་ཨ་ནི་ཨེ་སེ་རྩོམ་འདྲ་ཞིག་བྲིས་ཡོད་ར། རྩོམ་ལྔ་བསྐུར་གྱི་རེད། ང་ཚོ་དེ་ཚིག་ལྔ་ཕི་ཡ་ཞིག་བྲིས་རེད། དེ་ཚོ་བྲིས་དུས་ལ་ཨ་ནི་ང་ད་རྩོམ་དེ་ཚོ་ད་བྲིས་པ་དང་ཤར་རྒྱག་བསྐུར་ཡ་མ་ཡིན་པ་བྱས་ད་ཐེངས་གཅིག་གཅིག་པོ་བྲིས་ནས་ཡང་ད་དུང་ཐེངས་གཉིས་གསུམ་ད་དུང་འགྲིག་འདུག་མིན་ལྟ་བྱེད་དུས་ཨ་ནི་བཟོ་བཅོས་རོ་རྒྱག་ནས་ཨ་ནི་ད་རྩོམ་དེ་སབ་མིཊ་བྱས་ནས་ཨ་ནི་ཨེབ་ལི་ཀེ་ཤན་དེ་ཚུད་ཀྱི་ར། ཨིན་ཊར་བིའུ་ར་ཆ་བཞག་ཡིན་ན་ནི་ཨིན་ཊར་བིའུ་ཁོ་རང་ལ་ནི་ངས་ནམ་རྒྱུན་ཨ་ནི་ཨིན་ཇིའི་ཐོག་ནས་སྐད་ཆ་བཤད་ཡ་དེ་ཏིས་པྲེག་ཊིས་བྱས་ན་ཡག་པོ་མཐོང་གི་འདུག་ར། མཉམ་དུ་ཨ་ནི་ད་ང་ཚོའི་ཇེ་ནེ་རལ་ནོ་ལེཇ་ལ་ཆ་བཞག་ཡིན་ན་སྤྱི་ཚོགས་ནང་ལ་ང་ཚོ་བོད་པ་སྤྱི་ཚོགས་གཅིག་པོ་མ་ཡིན་པ་བྱས་རྒྱ་གར་སྤྱི་ཚོགས་དང་ཨ་ནི་ཨིན་ཊར་ནེ་ཤ་ནལ་ལི་ཁོ་རང་ཡིན་ད་གནས་ཚུལ་ག་འདྲ་ཞིག་འགྲོ་འདུག་དེ་སྐོར་ལ་ཧ་གོ་ཡ་གལ་ཆེན་པོ་མཐོང་འདུག་ར། མཉམ་དུ་ང་ཚོ་ཇེ་ནེ་རལ་ནོ་ལེཇ་མཉམ་དུ་ག་འདྲ་རོ་ཞིག་ལབ་ན་ང་ཚོ་ཀ་ལའི་མེཊ་ཅེན་ཇི་སྐོར་ལ་དང་ཨ་ནི་ང་ཚོ་ཁོར་ཡུག་ག་འདྲ་རོ་ཞིག་བདག་པོ་རྒྱག་ཡོད་དེ་ཚོ་སྐོར་ལ་རི་སར་ཆི་བྱས་ན་ཡག་པོ་འདུག་བསམ་གྱི་འདུག་ར། ཨ་ནི་UWC་གྲུབ་འབྲས་ཐོན་དུས་ལ་ཨ་ནི་བུ་མོ་ང་རང་ཨ་ནི་སེམས་པ་ཧ་ཅང་དགའ་བོ་བྱུང་སོང་ར། ང་གཅིག་པུ་མ་ཡིན་པ་བྱས་ང་རང་གི་ཨ་ནི་ད་ང་རང་གི་སློབ་གྲྭ་ཡིན་ན་རེད། ང་རང་གི་དགེ་རྒན་ལས་བྱེད་དགེ་རྒན་དང་ང་ལ་བསླབ་མཁན་དང་ཨ་ནི་ང་རང་གི་ཕ་མ་སྤུན་མཆེད་ཚང་མ་ཡིན། ཨ་ནི་ད་མིང་འདི་ཡ་སྐྱེ་དུས་ང་རང་བུ་མོ་ང་རང་སེམས་པ་ཞེ་པོ་དགའ་བོ་བྱུང་སོང་ར། མཉམ་དུ་རྒན་ལགས་ཚོས་ང་ལ་རོགས་པ་རོགས་རམ་ཡང་ཡག་པོ་བྱེད་དུས་ཨ་ནི་ང་བུ་མོ་ང་རང་སེམས་པ་དཔེ་དགའ་བོ་བྱུང་སོང་ར། ད་ལམ་སྟོན་རོགས་ཞུ་བ་ཡིན་ན་ནི་ད་ཨེ་ཌི་ཀེ་ནན་སན་ལབ་ཡ་ཅིག་NFL་པི་ལེ་ཡར་ཞིག་ཡོད་ར། ཁོ་ཡིས་ག་གསུངས་ལབ་ན་ཨ་ནི། When opportunity presents itself, don't be afraid to go after it. ལབ་ནི་ཁོ་ཡིས་ཐེངས་ཤིག་ལབ་ཡོད་ར། ཨ་ནི་བུ་མོ་ང་ཆ་བཞག་ན་ང་ཚོ་བོད་ཁྱིམ་ནང་སློབ་སྦྱོང་བྱས་ནས་ལོ་བདུན་ཙམ་འགྲོ་དུས་བ་ལ་ངས་ག་དོ་སྣང་བྱུང་ཟེར་ན། གོ་སྐབས་མང་པོ་ཡོད་དུས་བ་ལ་སྤུ་གུ་ཚོའི་ཁ་ལ་གོ་སྐབས་དེ་ཚོ་ལེན་དུས་བ་འཚེར་སྣང་དང་ཞེད་སྣང་ཞིག་ར། འདི་ཡིན་དུས་བ་ལ་ཨ་ནི་གོ་སྐབས་ལེན་འདི་ཨ་ནི་གལ་ཆེན་པོ་དཔེ་ར། གལ་སྲིད་གོ་སྐབས་ལེན་འབྲས་བུ་བཟང་པོ་ཞིག་མ་ཐོབ་ན་ཡང་ཨ་ནི་ཤེས་ཡ་གལ་ཆེན་པོ་རེད། ད་འདི་བྱས་ནས་ང་ཚོ་བསླབ་བྱ་མང་པོ་ཞིག་རག་དུས་ཨ་ནི་འདི་གལ་ཆེན་པོ་མཐོང་གི་འདུག་ར། ཨོ་པོར་ཅུ་ནི་ཊི་ལེན་འདི་ཨ་ནི་རྒྱུན་ནས་ད་ལེན་འཚེར་སྣང་དེ་འདྲ་མ་བྱེད་རོགས་ཞེས་ཞུ་ཡ་ཡིན་ར། མཉམ་དུ་ཨ་ནི་ད་ང་ཚོའི་ནམ་རྒྱུན་སྤྱི་བཏང་གི་ད་རྒན་ལགས་ཚོས་ལབ་བསྡད་ཡོད་ར། ང་ཚོ་དེབ་ཆ་ཀློག་ཡ་དང་རྩོམ་བྲིས་ཡ་ཚོ་གོམས་གཤིས་དགོས་རེད་ལབ་ཡ་དེ་འདི་གོམས་གཤིས་དེ་ཡོད་ན་ཡང་གལ་ཆེན་པོ་མཐོང་གི་འདུག་ར། གོམས་གཤིས་དེ་སྦྱར་ན་ཡག་པོ་འདུག་ར། མཉམ་དུ་ད་mental health་ལབ་དེ་གལ་ཆེན་པོ་མཐོང་གི་འདུག་ར། ང་ཚོའི་ཕ་UWC་ཁོ་རང་འགྲོ་ཡ་ན་ང་ཚོའི་mental health་དེ་གལ་ཆེན་པོ་ཡིན་འདུག་བ་ལ། ཨ་ ཨ་ནི་སོ་སོའི་སེམས་ནང་དཀའ་ངལ་དེ་གཅིག་པོ་མ་ཉར་ཞེས། ཨ་ནི་ང་ཚོ་ལས་བྱེད་ཡིན་ན་རེད། ང་ཚོའི་ཕ་མ། ང་ཚོ་ཁྱིམ་ཚང་ཕ་མ་ཡིན་ན་རེད། ཁོང་ཚོ་ལ་ཨ་ནི་དཀའ་ངལ་འདི་ཞུ་ཡ་ནི་རོགས་པ་བྱས་ཡིན་ཤ་ཚིག་འདི་བཙལ་ཡིན་ར། ང་ལ་རོགས་པ་མང་པོ་དཔེ་བྱེད་མྱོང་ཡོད་ར། འོ་དེ་ཨ་ནི་ཅི་དང་།